རེས་སྐུ་མདུན་ལ་བལྟས་དུས་ནང་ལོགས་ལ་ཡ། ངས་རྣམ་པ་ཚོ་ལ་ཞུ་ཡས་དེ་ལ་ང་ཚོ་ད་ལྟ་ཞེ་ས་ཡོད་རེད་བ། ཞེ་ས་གི་སྐོར་ལ་ཡ། ཨ་ནི་ཚིག་ཁ་ཤས་ཤིག་མར་ཨ་ནི་ཚིག་20་དེ་འདྲ་ཞིག་མར་རྣམ་པ་ཚོ་ལ་ཞུ་ཐུབ་པ་ཡིན་ན་ཨ་ནི་ཡང་ཕན་ཐོགས་ཡོང་ས་རེད་བསམ། ཨོ་ག་ཚོད་རེད་དེ་ཞེ་ས་སྐོར་ལ་ཡ་མར་རྣམ་པ་ཚོ་ལ་ཞུ་ཡས་ཀྱི་ཨ་ནི་འབད་བརྩོན་ཞུ་ཡི་ཡིན། ཨ་ནི་ད་ནང་ངའི་ཟུར་དེ་ལ་ཡ་ཡི་གེ་དང་། དེ་ནང་བཞིན་གྱི་ཞེ་ས་གི་ཡི་གེ་དང་ཞེ་ས་མ་ཡིན་པའི་ཡི་གེ་གཉིས་ཀ་མཉམ་དུ་བཞག་ནས་ཨ་ནི་དེ་དེ་མར་འབྲི་བའི་ཐོག་ནས་ཡ་ཨ་ནི་སོ་སོ་ལ་ཡ་དེ་ག་ཚོད་རེད་ངོ་སྤྲོད་རོགས་བྱེད་ཐུབ་ཡིན་ན་ཨ་ནི་ཕན་ཐོགས་ས་རེད་བསམ་སོང་། འོ་དེ་གཅིག་རེད། ད་དང་པོ་དེ་ལ་ཞེ་ས་གི་ནང་ལོགས་ལ་ཡ་ད་དེ་རིང་ནས་རིམ་པས་བྱས་ནས་མར་ད་ལྟ་ང་ཚོ་ས་བཅད་30་གི་ནང་ལོགས་ནས་ཀ་ཁ་ག་ང་བ་རང་བྱས་ནས་ཞེ་ས་གང་ཡོད་པ་རྣམས་ཀྱི་20་20་དེ་འདྲའི་འགྲོ་ཐུབ་ཡིན་ན་ཨ་ནི་ཕན་ཐོགས་ཡག་པོ་ཡོད་ས་རེད་བསམ་སོང་། ད་ཐོག་མ་དེ་ལ་ཡ་ད་ལྟ་ང་ཚོ་ཀ་གི་ནང་ལོགས་ནས་ཨ་ནི་བཀའ་ཁྱབ་གནང་བ་ཟེར་གྱི་ར། བཀའ་ཁྱབ། བཀའ་ཁྱབ་གནང་བ་ཟེར་དེ་ཨ་ནི་ཞེ་ས་ཆགས་བསྡད་ཀྱི་ཡོད་རེད། ད་ཞེ་ས་མ་ཡིན་པ་ལ་ག་རེ་ལབ་དགོས་ཡོད་ཟེར་ན་ཨ་ནི་ཁྱབ་བསྒྲགས་བྱས་པ། ད་ཁྱབ་བསྒྲགས་བྱས་པ་ཟེར་ན་རྣམ་པ་ཚོ་ཧ་གོ་ཡོད་ཀྱི་རེད་བ་ཡ། ད་ང་ཚོ་ཅ་ལག་རེད། ཨ་ནི་ག་ཚོད་ད་བཟོ་གྲྭ་དེ་འདྲའི་གི་ཅིག་ཅ་ལག་བཙོང་དུས་དེ་ལ་ཡ་ཐོག་མ་མ་བཙོང་སྔོན་ལ་ཡ་ཅིག་ཁྱབ་བསྒྲགས་བྱས། མི་ལ་ང་ཚོ་གི་ཅ་ལག་འདི་འདྲའི་འདི་འདྲའི་ཡོད། འདི་འདི་ཉོས་པ་ཡིན་ན་ཨ་ནི་ཁྱད་ཆོས་འདི་འདྲའི་འདི་འདྲའི་ཡོད་ལབ་ནས་ང་ཚོ་ད་ཅིག་ཁྱབ་བསྒྲགས་ཤིག་མར་བཏང་དགོས་རེད་བ། འོ་དེ་ལ་ཁྱབ་བསྒྲགས་བྱས་པ་ཟེར་གྱི་རེད་བ། ང་ཚོ་ནམ་རྒྱུན་གྱི་བཤད་སྟངས་བྱས་པ་ཡིན་ན། ད་ཞེ་ས་གི་ཐོག་ལ་ག་རེ་ལབ་པ་རེད། བཀའ་ཁྱབ་གནང་བ། བའོ་ཀ་བཀའ། ཁ་ཡ་བཏགས་ཁྱ་བ་ཁྱབ། གའོ་ན་ང་གནང་བ། ཨ་ནི་བཀའ་ཁྱབ་གནང་བ། འོ་དེ་འདྲ་ཞིག་ལབ་པ་རེད། ད་ཞེ་ས་གཉིས་པ་དེ་ལ་ཡ། ནི་ང་ཚོའི་མི་ཕན་ཚུན་ལ་ཕར་ཚུར་ད་སྐད་ཆ་བཤད་དུས། ཨ་ནི་ཁོ་གིས་འདི་འདྲའི་ལབ་སོང་ད་ལབ་ཡ་ཞོར་ར། ལབ་པ་ལབ་ཡ་ཞོར་ར། ང་ཚོ་ལབ་པ་ཞིག་ཕར་ཚུར། ཨ་ནི་སྐད་ཆ་ལབ་ཡ་ཞོར་ར། འོ་དེ་ལ་ལབ་པ་ལབ་ཡ་དེ་ལ་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན། ད་ཞེ་ས་གི་ཐོག་ནས་ཡ་ལ་ཡ། ཨ་ནི་བཀའ་གནང་བ། བཀའ་གནང་བ། བའོ་ཀ་བཀའ། གའོ་ན་ང་གནང་བ། ཨ་ནི་དེ་ཞེ་ས་གི་ཐོག་ལ་ཨ་ནི་ག་ཚོད་རེད་བཀའ་གནང་བ་ཟེར་གྱི་རེད་བ། ང་ཚོ་ལབ་པ་དེ་ལ་ཕར་ཚུར་སྐད་ཆ་ལབ་པ་ད་འདྲ་མི་འདྲ་ག་ཚོད་རེད། ཨ་ནི་གྲོགས་པོ་གཅིག་གིས་ཡ་ཨ་ནི་གྲོགས་པོ་གཅིག་ལ་ཡ་ཨ་ནི་ཚིག་རྩུབ་ལབ་སོང་ལབ་ཡ་ཅོ་ར། ཨ་ནི་དེ་འདྲའི་ལབ་ཡ་ད་ལབ་ལབ་ཡ་དེ་ཨ་ནི་བཀའ་གནང་བ། ཞེ་ས་གི་ཐོག་ལ་ཡ་ང་ཚོ་ནམ་རྒྱུན་བཀའ་གནང་བ་ཟེར་སྐད་ཆ་དེ་འདྲ་བཤད་སྟངས་འདུག་ད་ང་ཚོ་གཤེ་གཤེ་བཏང་བ་ཟེར། མི་གཅིག་གིས་གཅིག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད་ད། གཤེ་གཤེ་བཏང་དགོས་རེད་བ། ད་པཱ་ལགས་དང་ཨ་མ་ལགས་ཀྱིས་ཨ་ནི་ག་རེ་ཟེར་སོ་སོ་བུ་རྒྱུད་དེ་ཚོ་གིས་ཅིག་ལས་ཀ་མ་འགྲིག་པ་བྱས་པ་དང་ཨ་ནི་ནོར་འཁྲུལ་དེ་འདྲ་བྱས་པ་ཡིན་ན་ཨ་ནི་དེ་ལ་ཡ་གཤེ་གཤེ་བཏང་དགོས་རེད་བ། པཱ་ལགས་ཀྱིས་གཤེ་གཤེ་བཏང་ཟེར་ལབ་ཡ་ཅོ་ར། ད་དེ་ལ་ཡ་ག་རེ་ཟེར་དགོས་རེད། ང་ཚོས་ནམ་རྒྱུན་ང་ཚོས་གཤེ་གཤེ་བཏང་བ་ལབ་དགོས་རེད། ད་ཞེ་ས་ནང་ལ་ཡ་བཀའ་བཀྱོན་གནང་བ། བཀའ་བཀྱོན་གནང་སོང་ཟེར། པཱ་ལགས་ཀྱིས་ང་ལ་བཀའ་བཀྱོན་གནང་སོང་ཟེར་དེ་ཅིག་ཞེ་ས་གི་ཐོག་ནས་ཡ་ཡང་སྐད་ཆ་ཏོག་ཙམ་ཞེ་ས་དེ་བརྒྱབ་པ་ཡིན་ན་ང་ཚོ་སྙན་ལུགས་ཐོག་སྐད་ཆ་སྙན་ལུགས་ཐོག་ལ་ཡ་ཁྱད་པར་ཨ་ནི་ཧ་ཅང་གི་ཆེན་པོ་ཡོད་ས་རེད་བསམ་གྱི་འདུག་ར། དེ་གཅིག་རེད། ཨ་ནི་གཅིག་ང་ཚོ་ནམ་རྒྱུན་མི་ཕན་ཚུན་བར་སྐད་ཆ་བཤད་དུས་ཡིན་ན་འདྲ་རེད། ཅིག་ཞེ་ས་དེ་མི་མཐོན་པོ་དང་ཅིག་མི་ཆེན་པོ་དེ་འདྲའི་གཅིག་པོ་ལ་རྒྱབ་དགོས་ཡ་དེ་འདྲའི་གནས་སྟངས་ཆགས་ཀྱི་མི་འདུག་ར། ཨ་ནི་མི་ནམ་རྒྱུན་ང་ཚོ་ད་མི་དཀྱུས་མ་ཕར་ཚུར་ཡ་སྐད་ཆ་བཤད་དུས་ལ་ཡ་ཞེ་ས་དེ་བེད་སྤྱོད་བཏང་ཐུབ་པ་ཡིན་ན་ཨ་ནི་ཅིག་ག་སོ་སོ་སོ་ལ་ཚོར་བ་ཡིན་ན་འདྲ། དེ་ག་ནང་བཞིན་གྱི་སྐད་ཆ་བཤད་ཡོང་དུས་དེ་ཅིག་སྐད་ཆ་འཇམ་ལོས་དང་རྩུབ་ལོས་ཞིག་ཡོད་ར། འོ་དེ་རྦད་ཁོ་རང་ལོགས་ཀ་འདྲ་བོ་ཞིག་ཆགས་འདུག་དྲན་གྱི་འདུག་ར། འོ་དེ་འདྲ་ཅིག་རེད། འོ་དེ་རེད། ད་གཉིས་པ་དེ་ལ་ཡ་ག་རེ་ཟེར་ན་ང་ཚོ་ད་ལྟ་མི་གྲོས་བསྡུར་བྱེད་པ་ལ་ཡ་ཞོར་ར། ཕན་ཚུན་ད་མི་མང་པོ་ཞིག་ལ་ཡ་ད་རྒྱ་གར་ཡིན་ན་འདྲ། ཨ་ནི་སོ་སོ་གི་གྲོགས་པོ་གྲོགས་མོ་ཡིན་ན་འདྲ། གང་ལྟར་ཡ་ཅིག་ཕྱི་ལོགས་ལ་འཆམ་འཆམ་འགྲོ་ཡ་ཡིན་ན་འདྲ། ཅིག་སོ་སོ་ཕན་ཚུན་ལ་ཡ་གྲོས་བསྡུར་བྱེད་ཞོར་ར། ངའི་བསམ་ཚུལ་བཤད། ཁོ་ཡི་བསམ་ཚུལ་བཤད། ཁྱེད་རང་གི་བསམ་ཚུལ་བཤད། ཆ་ཚང་གི་བསམ་ཚུལ་བཤད་ནས་གྲོས་བསྡུར་བྱེད་ཞོར་ར། འོ་དེ་ལ་གྲོས་བསྡུར་བྱེད་པ་ཟེར་གྱི་རེད་བ། ད་དེ་ལ་ང་ཚོ་ག་རེ་ཟེར་བ་རེད། བཀའ་གྲོས་གནང་བ། བཀའ་གྲོས་གནང་བ་ཟེར། ཞེ་ས་གི་ཐོག་ནས་ཞུས་པ་ཡིན་ན། བཀའ་གྲོས་གནང་བ་ཟེར་བ། དེ་གཅིག་རེད། ཨ་ནི་གཉིས་པ་དེ་ལ་ཡ་ང་ཚོས་མངགས་པ་ཟེར་བའི་ཆོས་ར། མངགས་པ། མངགས་པ་ཟེར་ན་ད། མི་གཅིག་ཕ་གི་ལ་ལུང་པ་གཞན་པ་ཅིག་ལ་འགྲོ་ཡིན་ན་ནི་ང་ལ་ཕ་གི་ལུང་པ་ལ་ཡོད་པའི་ཅ་ལག་དེ་འདྲ་ཞིག་ང་ལ་ཨ་ནི་ཉོ་དགོས་འདུག་ཁྱེད་རང་གིས་ཉོ་རོགས་གྱིས་ཟེར་མངགས་ཡས་ཆོས་ར་བ། ད་ང་ཚོ་དབྱིན་ཇིའི་ནང་བཤད་པ་ཡིན་ན་ཨོ་ཌར་བཏང་ཡས་ཆོས་ར། ཨོ་ཌར་བཏང་ཡས། འོ་དེ་ལ་ག་རེ་ཟེར་བ་རེད་ཟེར་ན་ཨ་ནི་བཀའ་མངགས་གནང་བ་ཟེར། བཀའ་མངགས་གནང་བ། ད་ང་ཚོ་མང་ཆེ་ཤོས་ཅིག་ལ་ཡ་ཚིག་ཁོ་རང་རང་འཇགས་བཞག་ནས་དེ་སྒང་ལ་ཡ་བཀའ་བཀའ་ལབ་ཤོར་ར། བའོ་བཀའ་བཀའ་ལབ་དེ་རྒྱ་དེ་གནད་འགག་རོ་ཤི་སར་ད་ར། ད་སྤྱིར་བཏང་ཞེ་ས་གི་ཐོག་ནས་ཅིག་སྐད་ཆ་བཤད་ཡོང་དུས་དེ་ལ་རང་བཞིན་གྱི་ཚིག་དེ་ཡ་འཇམ་པོ་རོ་ཞིག་གུས་ཞབས་དང་ལྡན་པ་གུས་ཚུལ་དང་ལྡན་པ་གི་ཚིག་རོ་ཆགས་ཡ་གི་ཨ་ནི་ག་རེ་ཟེར་བ་རེད་དེ། ཁེ་བཟང་ཡོད་པ་དེ་འདྲ་ཞིག་ཆགས་འདུག་ར། སྐད་ཆ་བཤད་དུས་དེ་སྤྱིར། ད་ཨ་ནི། ཆོས་བཤད་པ་ཟེར་བ་ཅིག་ར། ཆོས་བཤད་པ། ང་ཚོ་ཆོས་བཤད་ཀྱི་རོ། ད་བླ་མ་འདི་དང་འདི་གིས་ནི་ཆོས་གསུངས་སོང་། ཆོས་བཤད་སོང་ལབ་ཡ་ཅིག་ར། ང་ཚོ་ནམ་རྒྱུན་གྱི་ཆོས་བཤད་སོང་ལབ་ཡ་ཅིག་སྐད་ཆ་བེད་སྤྱོད་དེ་འདྲ་བཏང་དུས་དེ་ལ་ཡ་དེ་ཞེ་ས་ག་འདྲ་བཏང་དགོས་ཟེར་ན། ཨ་ནི་བཀའ་ཆོས་གནང་བ། བླ་མ་འདི་གིས་བཀའ་ཆོས་གནང་གི་འདུག་ཁྱེད་རང་འགྲོ་གི་མིན་པས་ཟེར་ཡ་ཅིག་ར། བླ་མ་འདི་རྩ་ཆེན་པོ་རེད་ད། འདི་བཀའ་ཆོས་གནང་གི་འདུག་ཨ་ནི་བཀའ་ཆོས་འདི་ཧ་ཅང་གི་གནད་འགག་ཆེན་པོ་དེ་འདྲ་གནང་གི་འདུག་ཟེར་གྱི་ཡོད་རེད་བ། འོ་དེ་ལ་བཀའ་ཆོས་གནང་བ། དེ་གཅིག་རེད། ཨ་ནི་ད་ལྟ་ང་ཚོ་ཁ་ཆེམས་བཞག་པ་ལབ་ཀྱི་ཡོད་རེད་བ། ཁ་ཆེམས་བཞག་པ། ཁ་ཆེམས་བཞག་པ་ཟེར་ན་ང་ཚོ་ད་མི་གཅིག་ཤི་འགྲོ་བྱེད་ཀྱི་རེད་བ་ཡ། ད་ཤི་ལ་ཉེ་བའི་དུས་ཚོད་དེ་ལ་ཡ་ཨ་ནི་ངེད་ཀྱི་རྒྱུ་ནོར་ལོངས་སྤྱོད་འདི་འདྲ་འདི་འདྲ་ཞིག་ཡོད། ཨ་ནི་འདི་ང་ཤི་ཚར་བའི་རྗེས་སུ་ཡ་ཨ་ནི་ཁྱེད་རང་ཚོ་སྤུན་ཀྱག་དེ་ཚོ་འདི་འདྲ་འདི་འདྲ་བགོ་བཤའ་བརྒྱབ། ཨ་ནི་སྤུན་ཀྱག་ཁྱེད་རང་ཚོ་ག་རེ་ཟེར་དགོས་རེད། ང་ཤི་ཚར་བའི་རྗེས་སུ་སློབ་སྦྱོང་ཡག་པོ་གྱིས། ཨ་ནི་ངེད་ཀྱི་ད་མ་འོངས་པའི་ག་རེ་ཟེར་དགོས་རེད། ངས་ཁྱེད་ཚོ་ལ་རེ་བ་འདྲ་བོ་དེ་ག་རེ་ཡོད་ཟེར་ན་ནི་ང་ཤི་ཚར་བའི་རྗེས་ཁྱེད་རང་ཚོ་ཡག་པོ་བྱེད་ཡ་ཅིག་ཡོད་ཟེར་ཅིག་ཁ་ཆེམས་བཞག་ཡ་ཅིག་ཡོད་ར། ད་ཤི་འགྲོ་བྱེད་དུས་ཡིན་ན་འདྲ་རེད། ཨ་ནི་དེ་འདྲའི་གནས་སྐབས་སུ་ཡ་ཁ་ཆེམས་བཞག་ཡ་ཅིག་ཡོད། དེ་ལ་ག་རེ་ལབ་དགོས་ཟེར་ན་ང་ཚོ་བཀའ་ཆེམས་གནང་བ། བའོ་ཀ་བཀའ། ཆ་མ་ཆེ་མ་ཟ་ཆེམས། གའོ་ན་ང་གནང་བ། འོ་དེ་བཀའ་ཆེམས་གནང་བ་ལབ་དགོས་རེད། ད་དེ་ག་རེ་ཟེར་དགོས་རེད། ད་ལྟ་དེ་ཨ་ནི་ཞེ་ས་ཐོག་ནས་ཞུས་པ་ཡིན་ན་བཀའ་ཆེམས་གནང་། ཨ་ནི་ངའི་པཱ་ལགས་ཀྱིས་ག་རེ་ཟེར་དགོས་རེད། ཁ་ཆེམས་བཞག་སོང་ཟེར་ལབ་ཡ་ཅིག་ཡོད་ར། འོ་དེ་ད་ཞེ་ས་ཐོག་ནས་ཞུས་པ་ཡིན་ན་བཀའ་ཆེམས་གནང་བ། ཨ་ནི་ང་ཚོས་ག་རེ་ཟེར་དགོས་རེད། མི་སེར་ལབ་ཡ་ཅིག་ཡོད་ར། མི་སེར། འབངས་མི་སེར་ལབ་ཡ་ཅིག་ཡོད་ར། ད་མི་སེར་ལབ་ན་ང་ཚོ་མི་མང་འདྲ་བོ་ད། ཨ་ནི་འདི་ཚིག་འདི་སྤྱིར་བཏང་གོ་བ་དེ་འགྲེལ་བཤད་རྒྱབ་པ་ཡིན་ན་མི་སེར་ལབ་ཡ་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོས་གོ་བ་རྒྱག་སྟངས་མང་པོ་ཡོད་ས་རེད། ཡིན་པ་ཡིན་ནའི་ད་ང་ཚོ་མི་སེར་ཟེར་ན་ང་ཚོ་ཨ་ནི་མི་མང་དཀྱུས་མ་དེ་ཚོ་ལ་ཡ་མི་སེར་ཟེར་གྱི་ཡོད་རེད་བ། ད་མི་མང་དཀྱུས་མ་ལབ་ན་ད་མི་མང་དེ་ཚོ་ལ་ཡ་མི་སེར་ལབ་ཀྱི་རེད་བ། ཨ་ནི་ལུང་པ་གཅིག་གི་མངའ་ཁོངས་ལ་སྡོད་པའི་ད་བོད་རྒྱལ་ཁབ་འདྲ་བོ་གཅིག་གི་མངའ་ཁོངས་ལ་སྡོད་པའི་བོད་པ་བྱས་ན་དེ་བོད་པའི་མི་སེར་རེད་ལབ་ཀྱི་ཡོད་རེད་བ། འོ་དེ་རེད་ད། དེ་ལ་ཡ་ག་རེ་ཟེར་ཟེར་ན་ཨ་ནི་བཀའ་འབངས་ཟེར། བཀའ་འབངས། བའོ་ཀ་བཀའ། འའོ་འབའ་ང་ས་འབངས། འབངས་ལབ་ཡ་དེ་ཨ་ནི་ཅིག་ང་ཚོའི་གི་དེ་དང་དེའི་ཁོངས་སུ་གཏོགས་པ་འདྲ་བོ་དང་དེ་དང་དེའི་ཁོངས་སུ་འདུས་པ་འདྲ་བོ་ཅིག་ལ་གོ་འདུག་བ། དེ་འདྲའི་རེད་ཤག་ཨ་ནི་ནམ་རྒྱུན་ང་ཚོས་རྒྱལ་པོ་དང་བློན་པོ་ཟེར་གྱི་ཡོད་ར། བློན་པོ། རྒྱལ་པོ་བློན་པོ་བཙུན་མོ་ལབ་ཀྱི་ཡོད་ར། ད་དེ་ལ་ཡང་ང་ཚོ་ད་ཞེ་ས་གི་ཐོག་ནས་ཞུས་པ་ཡིན་ན་བཀའ་བློན་ཞུ་འདུག་བ། བཀའ་བློན། ད་ང་ཚོ་དེང་སང་རེད་ཟེར་དགོས་རེད། ད་ག་ཟེར་དགོས་རེད། ང་ཚོ་བོད་གཞུང་གི་ནི་བཀའ་བློན་རྣམ་པ་ཆིབས་བསྒྱུར་བསྐྱངས་སོང་ལབ་ཀྱི་ཡོད་ར། བོད་གཞུང་གི་བཀའ་བློན་རྣམ་པ། བཀའ་བློན་བཀའ་བློན་ལབ་དུས་དེ་ང་ཚོ་ཞེ་ས་རེད་དོ། སྤྱིར་བཏང་བྱས་པ་ཡིན་ན་བློན་པོ་རེད་ད། བློན་པོ། ད་ང་ཚོ་ནམ་རྒྱུན་དཀྱུས་མ་གི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་ཨ་ནི་བློན་པོ་ལབ་ཀྱི་འདུག་བ། ཡིན་ནའི་ཞེ་ས་གི་ཐོག་ནས་ཞུས་པ་ཡིན་ན་བཀའ་བློན་དེ་རེད། ཨ་ནི་ད་ཐག་གཅོད་བྱེད་པ། ད་ང་ཚོ་བྱ་བ་ག་འདྲས་ཤིག་བྱས་པ་ཡིན་པ་ཡིན་ནའི་ཡང་སོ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 ་གི་ཡ་ཐག་གཅོད་བྱེད་ཡ་དེ་ཧ་ཅང་གི་གནད་འགག་རེད་ཟེར་གི་བཤད་སྟངས་ཅིག་ཡོད་རེད་བ། སོ་སོ་གི་ཐག་གཅོད་བྱེད་ཡ་དེ་ཨ་ནི་སོ་སོ་གི་མ་འོངས་ཀྱི་ལམ་ཁ་རེད་ཟེར་བཤད་སྟངས་ཅིག་ཡོད་རེད། ད་ཐག་གཅོད་བྱེད་ཅིག་ངས་ལས་ཀ་འདི་བྱེད་ཀྱི་ཡིན། བྱེད་ཐུབ་ཀྱི་ཡོད། སོ་སོ་སོ་གི་སྤོབས་པ་དང་ལྡན་པའི་སྒོ་ནས་ལས་ཀ་དེ་ཐག་གཅོད་བྱེད་ཡོད་ཅིག་ཡོད་རེད་བ། དེ་ལ་ཡ་ཐག་གཅོད་བྱེད་པ་ཟེར་རོ། ད་དེ་ལ་ག་རེ་ཟེར་བ་ཟེར་ན་ཨ་ནི་ཞེ་ས་གི་ཐོག་ནས་ཡིན་པས་ན་བཀའ་བཀྱོན་གནང་བ། བའོ་ཀ་བཀའ། གའོ་ཅ་ན་ཀྱོ་དུ་བཀྱོན། གའོ་ན་ང་གནང་བ། བཀའ་བཀྱོན་གནང་བ་ཟེར། ང་ཚོ་ནམ་རྒྱུན་ཞེ་ས་གི་ཐོག་ནས་དེ་འདྲ་ལབ་རོ། ཨ་ནི་སྐད་ཆ་བཤད་པ། ད་མི་དང་མི་ཕན་ཚུན་ལ་ཡ་ཨ་ནི་རྒྱ་འདྲེ་འདྲ་བོ་ཅིག་ཤོར་བ་ཡིན་ན། ཨ་ནི་ཁྱེད་རང་གཉིས་རྒྱ་འདྲེ་མ་རྒྱག་ཟེར་བ། ང་ཚོ་ནང་ཕན་ཚུན་ལ་ཡ་སྐད་ཆ་བཤད་ཡ་ཡོད་རེད་ཟེར་བ། སྐད་ཆ་ཡག་པོ་ཅིག་བཤད་ཡ་ཡོད་རེད་ཟེར་བ་ཁྱོད་ལ། ཨོ་དེ། དེ་ལ་ག་ཟེར་བ་ཟེར་ན་ཨ་ནི་ཕན་ཚུན། དེ་རེད། ཨ་ནི་ཕར་ཚུར་ཡ་ཨ་ནི་ད་ག་ཟེར་ཡིན་གཅིག་མིན་གཅིག་རྒྱ་འདྲེ་རྒྱག་དགོས་ཡ་དེ་ནི་ངེས་པར་གལ་ཡོད་མ་རེད། ག་རེ་ཟེར་ན་ཨ་ནི་ང་གཉིས་འཆམ་འཆམ་འགྲོ་ཟེར། ཨ་ནི་འཆམ་འཆམ་ག་ག་འགྲོ་ཟེར་ནས་སོ་སོ་ཕར་ཚུར་སྐད་ཆ་བཤད་ཡ་ཅིག་ཡོད་རེད། སྐད་ཆ་བཤད་པ་ལ་ད་སྐད་ཆ་བཤད་པ། སྐད་ཆ། ཁ་སོ་ས་ཀ་བཏགས་སྐ་ད་སྐད་ཆ། ཨ་ནི་བ་ཡ་བཏགས་བྱ་ཟ་བཤད་པ། སྐད་ཆ་བཤད་པ་དེ་ལ་ཨ་ནི་ཞེ་ས་གི་ཐོག་ནས་ག་རེ་ཞུ་དགོས་རེད་ཟེར་ན་ཨ་ནི་བཀའ་མོལ་གནང་བ། ཁོ་རང་གི་བཀའ་མོལ་དཔེ་མི་སྲིད་མང་པོ་ཞིག་གནང་གི་འདུག་ལབ་ཡ་ཅིག་ཡོད་རེད་བ། དེ་རུ་བཀའ་མོལ་ལབ། བའོ་ཀ་བཀའ། མ་ན་མོ་ལ་མོལ། གའོ་ན་ང་གནང་བ། བཀའ་མོལ་གནང་བ། འོ་དེ་རེད། ཨ་ནི་ང་ཚོའི་གི་ད་ནམ་རྒྱུན་དྲི་བ་དྲིས་ལན་སྐབས་སུ་ལན་རྒྱག་ཡ་ཅིག་ཡོད་རེད་བ། ལན་དེ་ལ་ཞེ་ས་གི་ཐོག་ནས་ག་རེ་ཞུ་དགོས་རེད་ཟེར་ན་ཨ་ནི་བཀའ་ལན་ཟེར། བའོ་ཀ་བཀའ། ལན། བཀའ་ལན་ཟེར། འོ་དེ་རེད། ད་ཨ་ནི་ང་ཚོ་བསད་པ་ལབ་ཡ་ཅིག་ཡོད་རེད་བ། མི་བསད་པ། ཨ་ནི་སེམས་ཅན་བསད་པ། རི་དྭགས་བསད་པ། ད་དེ་འདྲའི་བསད་པ་ཟེར་ཡ་ཅིག་ཡོད་རེད། ང་ཚོ་མི་དེ་གི་དེ་ལ་ཨ་ནི་མེ་མདའ་བརྒྱབ་ནས་དེ་བསད་སོང་ལབ་ཡ་ཅིག་ཡོད་རེད། དེ་གི་བསད་པ་དེ་ལ་ཨ་ནི་སྐུ་བཀྲོངས་པ། ཞེ་ས་གི་ཐོག་ནས་ཞུས་པ་ཡིན་ན་སྐུ་བཀྲོངས་པ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། བའོ་ཀ་ར་བཏགས་རོ་ང་ས་བཀྲོངས་པ། སྐུ་བཀྲོངས་པ་ཟེར་གི་རེད། འོ་དེ་རེད། ད་ཨ་ནི་ལུས་ཁམས། ང་ཚོ་སོ་སོ་གི་ལུས་པོ་དེ་ཨ་ནི་ཁམས་ཟེར་ན་ད་སོ་སོ་གི་ལུས་པོ་དེ་གི་ཡ་ཨ་ནི་གནས་སྟངས་ལུགས་ཤིག་རོ། འོ་དེ་ལ་ཡ་སྐུ་ཁམས། ཁྱེད་རང་སྐུ་ཁམས་བདེ་བོ་ཡིན་པས། ཨ་ནི་ཁྱེད་རང་ལུས་ཁམས་བདེ་བོ་ཡིན་པས། ཨ་ནི་ང་ཚོ་ནམ་རྒྱུན་ཨེ་འདྲ་ལ་ད་ཞེ་ས་མེད་པ་བྱས་ན་ཁྱོད་རང་ཁྱོད་རང་ལབ་ཡ་ཅིག་ཡོད་རེད་བ། ད་ཞེ་ས་ལ་ཞེ་ལ་འགྲོ་དགོས་ས་མ་རེད། ཁྱོད་རང་ལུས་ཁམས་བདེ་བོ་རེད། བདེ་བོ་ཡིན་པས་ཟེར་བ། ཁྱེད་ ཁྱེད་རང་སྐུ་ཁམས་བདེ་པོ་ཡིན་པས། ཁྱེད་རང་དང་ཁྱོད་རང་གཉིས་ཀྱི་ཏོག་ཙམ་ཁྱད་པར་ཡོད་ས་རེད། ད་འདི་ཞེ་ས་གི་ཚིག་གི་ཐོག་ནས་ཡ་ཅིག་ག་ཟེར་བ་གོང་འོག་གི་ཏོག་ཙམ་མཐོ་ལོས་ཀྱི་ཁྱད་པར་འདྲ་པོ་ཡོད་ཡིན་ས་རེད། ཕལ་ཆེར་ཡོད་ས་རེད། དེ་འདྲ་རེད། ལུས་ཁམས། ལུས་ཁམས་ལབ་ན་ཨ་ནི་སོ་སོ་གི་ལུས་ཀྱི་གནས་སྟངས་དེ་ག་འདྲས་ཅིག་འདུག་ཟེར་བ། སྐུ་ཁམས་ལབ་ཡོད་རེད་བ། ས་གི་ཀ་ཞབས་ཀྱུ་སྐུ། ཁ་མ་ས་ཁམས། སྐུ་ཁམས་ལབ་དགོས་རེད། དེ་རེད། ཨ་ནི་གཅིག་པུར་སྡོད་པ། ད་སོ་སོ་གཅིག་པུ་བསྡད་ཀྱི་རེད་བ་ཡ། ཨ་ནི་མི་མང་པོ་མཉམ་དུ་བསྡད་ཀྱི་རེད། སོ་སོ་གཅིག་པུ་བསྡད་ཀྱི་རེད། མི་ཁ་ཤས་ཁ་ཤས་ཡིན་པ་ཡིན་ན་སོ་སོ་གཅིག་པུ་བསྡད་ཡ་ལ་དགའ་བོ་ཞིག་ཡོད་རེད་བ། དཔེར་ན་མི་ཁ་ཤས་ཡིན་ན་ནི་སོ་སོ་གཅིག་པུ་ཤིང་ནགས་བར་ལ་འགྲོ། ཨ་ནི་དེ་འགྲོ་བློ་ག་ཟེར་བ་རེད། གཞས་འགྲོ་ནས་ལྷོད་ལྷོད་བྱས་ནས་བསྡད་ཡ་ལ་དགའ་བོ་ཡོད་མཁན་མི་ཁ་ཤས་འདུག་ཡང་ཁ་ཤས་རི་ལ་འགྲོ་ནས་སྒམ་རྒྱག་སོ་སོ་གཅིག་པུ་བསྡད་དེ་འདྲ་བྱེད་མཁན་དགའ་བོ་འདུག་ཡང་ཁ་ཤས་ཡིན་ན་མི་གཅིག་རོགས་པ་མེད་ན་ཁྱོན་ནས་སྡོད་མ་ཐུབ་མཁན་གྱི་དེ་འདྲའི་མི་ཁ་ཤས་ཡོད་རེད། ཡིན་པས་ད་ག་རེ་ཟེར་དོན་དག་རྡོག་རྡོག་དེ་གཅིག་པུ་སྡོད་པ། སོ་སོ་གཅིག་པུ་སྡོད་པ་ཟེར་ན་ཨ་ནི་སྐུ་རྐྱང་བཞུགས་པ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ར་ག་བཏགས་རྐ་ཡ་བཏགས་རྐྱ་ང་ས་རྐྱང་། བའོ་ཤ་ཞབས་ཀྱུ་བཞུ་ག་ས་བཞུགས་པ། སྐུ་རྐྱང་བཞུགས་པ། སོ་སོ་གཅིག་པུ་བསྡད་འདུག་ལབ་ཡོད། སྐུ་རྐྱང་བཞུགས་པ། བཞུགས་པ་ལབ་ཡ་དེ་བསྡད་པའི་དོན་དག་རེད་དོ། འོ་དེ་རེད། ཨ་ནི་ག་སོགས་རེད། ཨ་ནི་རྒྱུག་པ། རྒྱུག་པ། བའོ་ར་ག་བཏགས་རྒ་ཡ་བརྒྱ་ཞབས་ཀྱུ་རྒྱུ། རྒྱུག་པ་ལབ་ཡོད། རྒྱུག་པ་ལབ་ཡོད། རྒྱུག་པ་ལབ་ན་ནི་ང་ཚོ་ཨ་ནི་གཅིག་ནས་གཅིག་བརྒྱུད་ནས་ད་ག་སོགས་རེད། མི་རྒྱུག་མི་རྒྱུག་ལབ་ཡོད་རང་ཚོ། ཨ་ནི་ག་སོགས་རེད། ད་དཔེར་ན་བཀྲ་ཤིས་ཚང་གི་རྒྱུད་པ། ཨ་ནི་དོན་གྲུབ་དེ་བཀྲ་ཤིས་ཚང་གི་རྒྱུད་པ་རེད་ད་ལབ་ཡོད་ཆོག་ར། ཁོ་རང་གི་མི་རྒྱུད་དེ་བཀྲ་ཤིས་ཚང་གི་བརྒྱུད་ནས་མར་ཁོ་རང་སྐྱེས་པ་སོང་ཙང་ཁོ་རང་བཀྲ་ཤིས་ཚང་གི་མི་རྒྱུད་རེད་ཟེར། དེ་ནི་སྐད་ཆ་བཤད། དེ་ལ་ག་རེ་ཟེར་ན་ནི་ཞེ་ས་གི་ཐོག་ནས་ཞུས་པ་ཡིན་ན་ང་ཚོ་ནམ་རྒྱུན་སྐུ་རྒྱུད་ལབ་དང་། སྐུ་རྒྱུད། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། བའོ་ར་ག་བཏགས་རྒ་ཡ་བརྒྱ་ཞབས་ཀྱུ་རྒྱུ། སྐུ་རྒྱུད་ལབ་དང་། འོ་དེ་རེད། ཨ་ནི་ནམ་རྒྱུན་ང་ཚོ་དཀའ་ལས་ལབ་ཆོག་ར། ད་ལས་ཀ་འདི་ལས་པ་ཡིན་ན་དཀའ་ལས་ཞེ་པོ་ཡོད་རེད་ཟེར། ཨ་ནི་ལས་ཀ་འདི་དཀའ་ལས་ཁག་པོ་ཡོད་རེད་ལབ་ཆོག་ར། དཀའ་ལས་ལབ་ཆོག་ར། དཀའ་མོ་ཡོད་ཡ་གི་ལས་ཀ་ཆོག་ར། ད་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་དེ་ལས་ཡ་ལ་དེ་དཀའ་སོང་། ད་དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ན་ཌི་ཕི་ཀལ། དཀའ་ལས་ཁག་པོ་ཡོད་རེད་ལབ་ཆོག་ར། འོ་དེ་ལ་ད་ག་ཟེར་བ་ནི། ཞེ་ས་ཐོག་ནས་ཞུས་པ་ཡིན་ན་སྐུ་ངལ། ཨ་ནི་ཁྱེད་རང་སྐུ་ངལ་གསོ་མ་བྱུང་བས་ལབ་ཡོད་ཆོག་ར། ཁྱེད་རང་སྐུ་ངལ་གསོ་མ་བྱུང་བས་ལབ་ན་ག་ལབ་དགོས་ཟེར་ན། ཨ་ནི་ཁྱེད་རང་དཀའ་ལས་ཁག་མ་སོང་བས། ཞེ་ས་མ་ཡིན་པ་ཞུས་པ་ཡིན་ན། ཁྱེད་རང་སྐུ་ངལ་གསོ་མ་བྱུང་བས། འོ་དེ་རེད། ཨ་ནི་དཀའ་ལས་བརྒྱབ་པ། ད་ང་ཚོ་མི་ཁ་ཤས་སེམས་ཤུགས་ཆེན་པོ་དཔེ་ཡོད་རེད། མི་རིགས་ཀྱི་དོན་དག་རེད། ད་ནང་བཞིན་གྱི་སོ་སོ་སྒེར་གྱི་དོན་དག་རེད། ད་ནང་བཞིན་གྱི་ཡ་སུ་དང་སུ་ཡིན་ན་ཅིག་ཨ་ནི་ག་སོ་རོགས་པ་བྱས་ནས་དཀའ་ལས་རྒྱབ་ཐུབ་མཁན། ཡང་ཁྱིམ་ཚང་གི་དོན་དག་ལ་ཡང་དཀའ་ལས་རྒྱབ་ནས་ཉི་མ་གཅིག་ལ་ཡ་ཆུ་ཚོད་20། ག་སོ་ཆུ་ཚོད་18 17དེ་འདྲའི་ལ་ཡ་ལས་ཀ་བྱེད་ཐུབ་མཁན། དེ་འདྲའི་གི་དཀའ་ལས་རྒྱབ་ཐུབ་མཁན་མི་མང་པོ་ཡོད་རེད་བ་ཡ། འོ་དེ་ཚོ་དཀའ་ལས་རྒྱབ་པ་ལབ་ཆོག་ར། ད་ང་ཚོ་དབྱིན་ཇིའི་ཐོག་ཞུས་པ་ཡིན་ན། too hard work ལབ་ཆོག་ར། too hard work། ག་ཟེར། to work hard ལབ་ཆོག་ར། to work hard། འོ་དེ་ལ་ད་ག་རེ་ཟེར་ཟེར་ན། ད་ང་ཚོ་དཀའ་ལས་རྒྱབ་པ་ལབ་ཡ་དེ་ལ་ཨ་ནི་སྐུ་ངལ་བསྐྱོན་པ། ཞེ་ས་ཐོག་ནས་ཞུས་པ་ཡིན་ན་སྐུ་ངལ་བསྐྱོན་པ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ལ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ང་ལ་ཡ་ངལ། བའོ་ས་ཀ་བཏགས་སྐ་ཡ་བསྐྱ་ན་བསྐྱོ་ན་བསྐྱོན་པ། སྐུ་ངལ་བསྐྱོན་པ། འོ་དེ་རེད། དེ་ནས་ཁྲུས་ལབ་ཡོད་ར། ཁྲུས། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ས་ཁྲུས། ང་ཚོ་ནམ་རྒྱུན་ཁྲུས་རྒྱག་གཟུགས་པོ་ཁྲུས་ལབ་ཡ་ཅིག་ཡོད་ར་ཡ། དུག་ལོག་ཁྲུས་ལབ་ཡ་ད་དེ་འདྲ་ཡོད་ར། ཁྲུས་ལབ་ཡ། དེ་ལ་ཡ་ཨ་ནི་ང་ཚོ་ཞེ་ས་ཐོག་ནས་སྐུ་ཁྲུས་ལབ་ཡོད་ར། སྐུ་ཁྲུས། ཨ་ནི་ཁྱེད་རང་སྐུ་ཁྲུས་གསོལ་ཚར་ཡིན་པས། ཁྱེད་རང་གི་སྐུ་ཁྲུས་རྒྱག་ཚར་ཡིན་པས། འོ་དེ་འདྲའི་འགྲོ་ཞིག་དང་། ཨ་ནི་མགྲོན་པོ། མགྲོན་པོ་ལབ་ཡོད་ར། ང་ཚོ་ནམ་རྒྱུན་ད་ང་ཚོ་ག་ཟེར་ར། མི་ག་ཟེར་རེད། ཕྱི་ལོགས་ནས་ཡ་སོ་སོ་ས་ལ་མགྲོན་པོ་ལབ་ཡོད་ར། མགྲོན་པོ། ཨ་ནི་མགྲོན་པོ་དེ་ལ་ཡང་སོ་སོ་སྐད་བཏང་ནས་སླེབས་ཡ་གི་མགྲོན་པོ་གཅིག་དང་། སྐད་མ་བཏང་ཡ་བཏང་ནས་སླེབས་ཡ་མགྲོན་པོ་གཅིག་གཉིས་ཡོད་རེད་ཟེར་སྐད་ཆ་བཤད་སྟངས་རོགས་ཞིག་དང་། ང་ཚོ་མ་འོ་ཀ་ར་བཏགས་མྲ་ན་མྲོ་ན་མགྲོན། འ་འོ་ཀ་ར་བཏགས་འདྲ་ན་འདྲོ་ན་འགྲོན་ཁྱད་པར་དེ་དེ་འདྲའི་རོགས་བཤད་ཀྱི་འདུག་ཡིན་པ་ཡིན་ནའི་ད་དེ་གཉིས་དོན་དག་དེ་ཕལ་ཆེར་གཉིས་ཀ་མགྲོན་པོ་ལ་གོ་ཡ་ད་གཅིག་པ་གཅིག་རྐྱང་རེད། ཡིན་ནའི་གཅིག་སྐད་བཏང་ནས་སླེབས་པ་རེད། གཅིག་སྐད་མ་བཏང་ནས་སླེབས་པའི་མགྲོན་པོ་རེད་ཟེར་ཆོག་ར། འོ་ད་དེ་མགྲོན་པོ་ལབ་ཡ་དེ་ལ་སྐུ་མགྲོན་ལབ་ཀྱི་འདུག་ཨ་ནི་སྐུ་མགྲོན་ཕེབས་སོང་ང་ཟེར་ན། ཨ་ནི་ཞེ་ས་གི་ཐོག་ནས་ཡ། ཨ་ནི་སྐུ་མགྲོན་སླེབས་སོང་ཡ་ལབ་ཆོག་ར། འོ་དེ་རེད། དེ་གཅིག་རེད། ཨ་ནི་སྒེར་ལབ་ཆོག་ར། སྒེར་ལབ་ན་ཨ་ནི་ཚོགས་པ་དང་སྒེར་ལབ་ཆོག་ར། ཚོགས་པ་ལབ་ན་མང་པོ་ཅིག་མཉམ་དུ་ཚོགས་བསྡད་ཡ་དེ་ལ་ཚོགས་པ་ཟེར་གོ། ཨ་ནི་སྒེར་ཟེར་ན་སོ་སོ་གཅིག་པུ་དེ་ལ་ཡ་སྒེར་ཟེར་གོ། ད་སྒེར་དེ་ཡིན་ནའི་སོ་སོ་གཅིག་པུ་ཟེར་ན་མི་གཅིག་གཅིག་པུ་ཡིན་པའི་ངེས་པ་ད་གི་འདི་སྒེར་ཡོད་ས་མ་རེད་ར། དེ་གཅིག་རེད། ཨ་ནི་སྒེར་ཟེར་དེ་ལ་སྐུ་སྒེར། ད་ང་ཚོ་ད་ལྟ་གོང་ས་མཆོག་གི་སྐུ་སྒེར་ཡིག་ཚང་ཟེར་ཆོག་ར། འོ་དེ་འདྲ་སྐུ་སྒེར། ཨ་ནི་ཅ་ལག་ཟེར། ཅ་ལག་ང་ཚོ་ནམ་རྒྱུན་things ལབ་ཆོག་ར། དབྱིན་ཇི་དང་things ལབ་དེ་ཅ་ལག་འོ་དེ་ཚོ་ལ་ཡ་སྐུ་ཆས་ལབ་དང་། སྐུ་ཆས། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ཆ་ས་ཆས། སྐུ་ཆས། དེ་གཅིག་རེད། ཨ་ནི་ད་ལྟ་སྐེ་རགས་ཡོད་ར། སྐེ་རགས། སྐེ་རགས་ལབ་ན་ང་ཚོ་ད་ཨ་ནི་ཕ་ཡུལ་འགྲོ་ཡིན་ན་བོད་པ་མང་ཆེ་ཤོས་ཅིག་ཡ་ད་ལྟ་ཁ་སང་ང་ཚོ་ཕྱུ་པ་གྱོན་རེད་བ། བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་ཆ་ཚང་གྱོན་གྱི་རེད་བ། གྱོན་དུས་དེ་ལ་ཨ་ནི་ཕྱུ་པ་དེ་ཕར་ལྡང་མེད་ལ་ཡ་ང་ཚོ་སྐེ་རགས་ལབ་ཡ་དེ་ཐག་པ་བྱས་ནས་ང་ཚོ་སྐེད་པ་དེ་ཕར་ལྡང་ཡོང་ཆོག་འོ་དེ་ལ་སྐེ་རགས་ལབ་ཀྱི་རེད་བ། ད་རྒྱ་གར་འགྲོ་ཡིན་ན་ཕྱུ་པ་ཚི་ཚང་དེ་ཚོ་མ་གཏོགས་གྱོན་མཁན་ཞེ་དྲག་མི་འདུག་ཡ། འོ་དེ་རེད། དེ་ལ་ཡ་སྐེ་རགས་ལབ་ཡ་དེ་ལ་སྐུ་ཆིངས། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ཆ་གི་གུ་ཆི་ང་ས་ཆིངས། སྐུ་ཆིངས་ལབ་ཀྱི་འདུག་ཞེ་ས་གི་ཐོག་ནས་སྐུ་ཆིངས། ཨ་ནི་སྤུན་མཆེད། ང་ཚོ་ཕ་མ་སྤུན་མཆེད། ཨ་ནི་སྤུན་མཆེད་ཡོད་རེད་བ། སྤུན་མཆེད་ལ་རི་ལེ་ཊིབ། འོ་འདི་ལ་སྤུན་མཆེད་ལབ་ཡས་དེ་ལ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་སྐུ་མཆེད་ལབ་ཀྱི་འདུག་ས་ཀ་བཏགས་སྐ་ཞབས་ཀྱུ་སྐུ། མ་འོ་ཆ་འགྲེང་བུ་ཆེ་ད་མཆེད། སྐུ་མཆེད། ཨ་ནི་འཆམ་འཆམ། ང་ཚོ་འཆམ་འཆམ་འགྲོ་ཡས་ཡོད་ར། འཆམ་འཆམ་འགྲོ། ཝོག་འགྲོ་ཡས་དང་སི་ཊོལ་འགྲོ་ཡས་ཡོད་ར། ཡ་ཝོག་ལབ་ཡས། ཨ་ནི་འཆམ་འཆམ་འགྲོ་ཡས་དེ་ལ་ཡ་ག་རེ་ཟེར་བ་རེད་ཟེར་ན། ཨ་ནི་ཁོ་ཚོ་ཡི་ཞེ་ས་ཐོག་ནས་ཞུས་ཡིན་ན། ཨ་ནི་སྐུ་འཆམ་ལབ་དང་སྐུ་འཆམ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། འ་འོ་ཆ་མ་འཆམ། མང་ཆེ་ཤོས་དེ་ད་ལྟ་ནི་འདི་ཚོ་གི་ཐོག་ལ་ཡ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་དེ་ཐེབས་ཀྱི་འགྲོ་མ་གཏོགས། འོ་ནི་མ་གཅིག་པ་འགྲོ་རེད་ཤི། ད་ཞེ་ས་གི་ཐོག་ནས་ཞུས་པ་ཡིན་ན་འདྲ་ར། ཡིན་ནའི་ཏོག་ཙམ་དེ་ཞེ་ས་ཐོག་ནས་ཞུས་ཚར་དུས་ཞུ་གོ་ལ་ཡ་ཡང་ཏོག་ཙམ་ཚིག་གི་སྙན་ཆ་རེད། ཚིག་གི་ག་ཚོད་ཚིག་ཡང་སྒྲ་ཟུར་དྲག་ཞན་དེ་འདྲ་ཡོད་ར། སྒྲ་དྲག་པོ་དང་འཇམ་པོ་དེ་འདྲ་ཡོད་ར། འོ་དེ་གི་ཐོག་ནས་ཁྱད་པར་དཔེ་འགྲོ་གི་འདུག་བསམ་གྱི་འདུག་འོ་དེ་འདྲ་ཞིག་རེད་ཤག་ད་མཐའ་མ་དེ་ལ་ཡ་རྣམ་པ་ཚོ་ལ་ནི་ད་ལྟའི་ཀུན་འདུས་གླེང་སྟེགས་ཀྱི་ལེ་ཚན་11པ་ཡིན་ན་12ཡིན་ན་གཅིག་ཡིན་ས་ཡོད། འོ་དེའི་ནང་ལོགས་ལ་ཕེབས་པ་དེ་ལ་ཡ་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་འདི་ནས་མར་བྱས་ནས་ཉི་མ་ག་ཚོད་རེད། ད་ས་བཅད་30ནས་ཀ་ནས་བྱས་ནས་ནི་ཞེ་ས་དང་འབྲེལ་བའི་ཐོག་ནས་ཡ་ཨ་ནི་སྐད་ཆ་ཁ་ཤས་ཁ་ཤས་བྱེད་ཡག་གི་འབད་བརྩོན་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ཆ་ཚང་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ།